འདི་ཁ་རྩང་ཅིག་ད་ཅིག་སློབ་ཁྲིད་འགོ་བརྩམས་རྒྱུ་ཡིན། ཁ་རྩང་འདི་ཅིག་ས་བཅད་གཉིས་པ་འདི་བྱས་ནས་འདི་ནང་ནས་འདི་ན་མིང་ད་གཙོ་བོ་འདི་ན་ཁ་རྩང་ཅིག་མིང་གི་མཚན་ཉིད། ཅི་ཞིག་ལ་མིང་ཟེར་ཟིག་ནོ་འདི་དེང་རབས་སྐད་བརྡ་རིག་པ་ནང་ན་དེ་འདི་ན་མཚན་ཉིད་ཟིག་བཞག་དེ་ད་རང་དབང་གིས་བཀོལ་སྤྱོད་བྱེད་ཐུབ་པའི་སྐད་ཆའི་སྡེ་ཚན་ཆེས་ཆུང་བ་ཟིག་ད་རང་དབང་གིས་བཀོལ་སྤྱོད་བྱེད་ཐུབ་པ་ཞིག་ནང་དོན་ཅི་ཡིན་པ་དེ་ཅིག་དཔེར་བརྗོད་ཟིག་བཞག་ཡོད་དེ་ཅི། དེ་ན་ད་འདི་ར་ཞིག་གོ་ནོ་གི་མིང་གི་མཚན་ཉིད་དེ་ཡིན་གྱི་ན་མཐའ་གཅིག་ཏུ་ཅིག་བརྡ་སྤྲོད་ཀྱི་ཆ་ནས་བཤད་གོ་ནོ་ཞིག་གི། དོན་གྱི་ངོ་བོ་ཙམ་སྟོན་པ་མིང་ཟེར་གོ་ནོ་དེ་ཡིན་གྱི་མཚན་ཉིད་རིག་པའི་ཆ་ནས་མིང་ལ་བཞག་པའི་མཚན་ཉིད་ཞིག་རེད། མཚན་ཉིད་རིག་པའི་ཆ་ནས་བཞག་པའི་མིང་གི་མཚན་ཉིད་ནི་དོན་གྱི་ངོ་བོ་ཙམ་བརྗོད་པ་མིང་གི་མཚན་ཉིད་ཞེས་པ་དེ་མཚན་ཉིད་རིག་པ་གི་སྟེང་ནས་བཤད་ནི་རེད། ཚད་མ་རྣམ་འགྲེལ་ནང་གི་བཤད་ཚུལ་རེད་ཟེར། ཁ་སང་རྒྱ་གར་གི་བཤད་ཚུལ་རེད། སྐད་ཆ་རིག་པ་གི་སྟེང་ནས་བཤད་ནོ་མ་རེད་ཟེར་ཁ་སང་གསལ་བོ་བཤད་དང་། ན་སྐད་ཆ་རིག་པའི་སྟེང་ནས་བཤད་ནོ་ཆི་ཟེར་ན་ཨ་ཅི་བོད་ཀྱི་རིག་གཞུང་ནང་ན་ར་གསལ་བོ་བཤད་ཡོད་གི། རྣམ་དབྱེ་མཐའ་ཅན་ནི་ཚིག་གོ། རྣམ་དབྱེ་མེད་པ་ནི་མིང་ངོ་ཟེར། ད་ཚིག་ར་མིང་གཉིས་ཀྱི་ཁྱད་པར་དུ་རྣམ་དབྱེ་ཡོད་མེད་ཀྱིས་བཤད་གི་ཡོད་དུ་ཟེར། ད་ལྟ་ད་ངོ་མ་སྐད་ཆ་གི་སྟེང་ནས་ཁི་ག་མིང་ང་མཚན་ཉིད་བཞག་ནོ་གི་ཁྱད་ཆོས་དེ་ར་མངོན་ཡོད་དོ། ད་འུ་ཅག་དེང་རབས་སྐད་བརྡ་རིག་པ་ནང་ནས་ཡིན་གྱི་ན་མིང་ནི་རང་དབང་བཀོལ་སྤྱོད་བྱེད་ཐུབ་པའི་སྐད་ཆའི་སྡེ་ཚན་ཆེས་ཆུང་བ་ཡིན་ཟེར་གོ་ནོ་འདི་ར་ཡིན་གྱི་ན་མཐའ་གཅིག་ཏུ་སྐད་ཆ་གི་ཁྱད་ཆོས་གཞིར་བཟུང་ནས་མིང་ལ་བཞག་པའི་མཚན་ཉིད་ཞིག་ཡིན་ཟེར། ད་ཁ་སང་བཤད་དོན་དེ། དེ་ན་ད་མིང་འདི་ཡིན་གྱི་ན་ཚིག་རྒྱུ། མིང་དང་ཚིག་རྒྱུ་གི་ཁྱད་པར་འདི་འུ་ཅག་སློབ་ཐུན་སྔ་མ་སྔ་མ་ནང་བཤད་དང་། མིང་ནི་ཚིག་རྒྱུ་གཅིག་ལས་མཐོ་བའི་སྡེ་ཚན་ཞིག་ཡིན་ཟེར་འུ་ཅག་ཁ་སང་བཤད་དང་། ད་ཚིག་རྒྱུ་དེ་ལ་མིང་རྒྱུ་ཡང་ཟེར་བ་དང་། དེའི་མིང་རྒྱུ་དེ་ཡིན་གྱི་ན་ཀ་མིང་གི་གྲུབ་ཚུལ་གྱི་ཆ་ནས་ཡིན་ན་ཟུར་སྣོན་གྱི་གྲུབ་ཆ་ཟེར་འུ་ཅག་ཁ་སང་བཤད་དང་། ད་ཟུར་སྣོན་གྱི་གྲུབ་ཆ་དེ་ལ་ཡིན་ན་ཡིན་གྱི་ན་སྐྱེ་བོ་མིང་མགོ་ཟེར་ནས། ད་མིང་མཐའ་ཟེར། མིང་དབུས་ཟེར་ནས། ད་ཨ་ཅེ་ར་དཔེར་བརྗོད་བཞག་དང་། ད་འདིའི་ནང་ནས་རང་རེའི་བོད་ཀྱི་སྐད་ལ་ཁྱད་ཆོས་ཡོད་ནོ་ཆི་ཟེར་ན་དེང་སང་འདི་གསུམ་ཀ་གི་ཁྱད་ཆོས་ཡོད་གི་ཟེར་ཁ་སང་བཤད་དང་། མིང་མགོ་ཞིག་ཁྱད་ཆོས་ཡང་ཡོད་གི། དཔེར་ན་ཨ་ཕ་དང་ཨ་མ་ཞེས་ཨ་དེ་མིང་མགོ་རེད། དེ་ནང་གི་མིང་གཞི་ཕ་རེད། ཨ་དེ་ཟུར་སྣོན་གྱི་གྲུབ་ཆ་རེད། ད་ཁི་ག་དེ་གི་ད་ཨ་ཕ་ཨ་མ་ཟེར་གོ་ནོ་དེ་གི་རྒྱལ་རོང་སྐད་ཀྱི་ནང་གི་དེ་ན་དེ་ཁ་ཟེར་གོ་ནོ་དེ། ཁ་དེ་གཙོ་བོ་དེ་དེ་ཆ་ཤས་ཟིན་པ། མིང་གི་ཆ་ཤས་ཟིན་པ་ཡིན་པར་མ་ཟད་མིང་གི་ཆ་ཤས་ཀྱི་སྔོན་ན་ཡོད། དེ་གི་ད་མིང་མགོ་ཟེར། མིང་མགོའི་མཚན་ཉིད་དེ་ཚང་གི་ཟེར་ནས་ད་དེ་ག་ཞིག་ད་མིང་མཐའ་ཞེས་པ་འདི་ད་ས་ཆ་སྡོད་ཆ་རེད། ད་མིང་མཐའ་ཟེར་གོ་ནོ་ད་མིང་མཐའ་པ་བ་ད་བདག་སྒྲ། བདག་སྒྲ་ཡིན་ན་ཆོག་མིང་མཐའ་འདི་ཚང་མ་ཡིན་ན་མིང་མཐའ་ཁོངས་གཏོགས་རེད་མོ། ར། འདི་ཁྱད་ཆོས་ད་བོད་ལ་ཕུན་སུམ་ཚོགས་པ་ཟིག་ཡོད་གི། བོད་གི་སྐད་ཆ་གི་ཁྱད་ཆོས། དེ་འདི་གི་ད་སུམ་ཅུ་པ་རྩ་བ་རྟགས་ཀྱི་འཇུག་པ་ནང་ན་ར་མིང་མཐའ་སྐོར་འདི་ད་རྩ་ཚིག་གི་ནང་ན་ཟེར། དེ་ལ་པི་ལིང་ག་སྦྱར་ན་ཟེར། དེ་ལ་ཏི་ལིང་ག་སྦྱར་ན་ཟེར། ད་ག་བཤད་བཏང་ཟིག་ད་མིང་དབུས་ཟེར་གོ་ནོ་འདི་འུ་ཆོ་བོད་སྐད་ལ་ཁྱད་ཆོས་ཟིག་ད་ཡོད་མེད་འདི་བཤད་རྒྱུ་ཞིག་དཀའ་གི། ད་འཇོག་ན་གང་འཇོག་གོ་གི་ཟེར་ན་བྱ་མ་རྟ་ཟེར་གོ་ནོ་མ་དེ། ལྷ་མ་འདྲེ་ཟེར་གོ་ནོ་གི་མ་དེ་ད་མིང་གི་ཟུར་སྣོན་གྱི་གྲུབ་ཆ། མིང་གི་ཆ་ཤས་ཡིན་པ། ཡང་མིང་གི་དཀྱིལ་ན་ཡོད་པ། དབུས་ན་ཡོད་པ། དེ་གི་ད་ཡིན་ན་མིང་དབུས་ཟེར་ནོ་ད་འདི་འདི་མོ་ཡིན་ན་ཁ་སང་ཅིག་བཤད་བཏང་ཟིག་དེ་གི་ད་དུ་ཁ་སང་གང་ཟིག་བཤད་ཟིག་ཟེར་ན་ཨ་ཅེ་ཐ་སྙད་ཀྱི་གྲུབ་ཆ་ཟིག་འདི་བཤད་ནོ། ཐ་སྙད་ཀྱི་གྲུབ་ཆ་ཟིག་འདི་ཅིག་ཁ་སང་གཙོ་བོ་བཤད་ནོ། ད་ཐ་སྙད་ཟེར་གོ་ནོ་འདི་ཡིན་གྱི་ན། ཐ་སྙད་ཟེར་གོ་ནོ་འདི་བ་གི་མཚན་ཉིད་རིག་པ་ནང་ན་ཡིན་གྱི་ན་བརྡ་དུས་ཀྱི་དོན། ཐ་སྙད་དུས་ཀྱི་དོན། ཞིག་དཀའ་མོ་རེད། བུམ་པའོ་ཞེ་ན་བུམ་པའོ་ཞེས། བུམ་པ་ཞེས་བརྗོད་པ་དེ་བརྡ་དུས་ཀྱི་དོན། བུམ་པ་མཐོང་ན་འོ་བུམ་པའོ་སྙམ་པའི། འོ་འདི་བུམ་པ་ར་སྙམ་པའི་དེ་ཡིན་གྱི་ན་ཐ་སྙད་དུས་ཀྱི་དོན་དུ་ཟེར། ཞུས་སོང་བ་རྣམ་འགྲེལ་ར་དེ་ན་ལྟོས་ར། བ་ལང་དཀར་སེར། བ་ལང་ནག་སྒུར། བ་ལང་འདི་ཅི་ཁྱད་པར། བ་ལང་དཀར་སེར། བ་ལང་ནག་སྒུར། བ་ལང་། ཤིང་དང་ཤིང་ཤ་བ། ཤིང་ཟེར་གོ་ནོ་ཆི་མོ། ཤ་བ་ཟེར་གོ་ནོ་ཆི་མོ་ཟིག་ཡིན་གོ། དེ་ཁན་གྱི་ན་ད་སྤྱི་བྱེ་བྲག་གི་འདི་གི་ཁྱད་པར་འདི་བཤད་དེ་གི་ད་ཐ་སྙད་ཟེར་གོ་ནོ་འདི་ཞིག་ཐ་སྙད་དུས་ཀྱི་གོ་དོན། བརྡ་དུས་ཀྱི་གོ་དོན། ད་ཞིག་རྙོག་དྲ་ཆེ་གི། ད་དེ་ནོ་དེ་གི་ཐ་སྙད་ཞེས་པ་འདི་ཁ་སང་བཤད་ནོ་འདི། ཨ་ཆི་འདི་ནང་ནས་ཆི་བཤད་གོ། ཐ་སྙད་ཟེར་གོ་ནོ་འདི་རྒྱ་སྐད་གི་ཚིག་དཔེ་ཟེར་དེ་ཚར་གྱི་རང་། ཨོ་ཡ། ཚིག་དཔེ། ཚིག་དཔེ་ཟེར་གོ་ནོ་འདི་དབྱིན་ཇི་གི་vocabulary ཟེར་དེ་ཚར་གྱི་རང་། དེ་ད་vocabulary ཟེར་ནོ་ར་word ཟེར་ནོ་ཡང་དབྱིན་ཇི་སྐད་ནང་ཐ་དད་རེད། Word word། vocabulary ན་vocabulary། ནང་དོན་འདི་ལོ་ཙཱ་བ་གཅིག་གྱུར་ཡོང་ནས་ད་འུ་ཅི་ཚིག་དཔེ་ཟེར་གོ་ནོ་འདི་བོད་སྐད་ལ་ཞིག་ཅིང་ཐ་སྙད་ཟེར་ན་ཅི་ཞིག་ལ་ཐ་སྙད་ཟེར་ཟེར་ཁྱོད་དྲིས་བཏང་ན། ད་ཞིག་ཨ་ཆོ་བོད་གི་སྔོན་མ་གི་ཐ་སྙད་གི་ནང་དོན་འདྲ། སྐད་བརྡ་རིག་པ་ཐ་སྙད་གི་འདི་གཉིས་ནང་དོན་ཡང་སོ་སོ་ཡི་གོ་གི་ཟེར་ཁ་སང་ཅི་བཤད་དང་། ད་ཐ་སྙད་ཟེར་གོ་ནོ་ཆི་ཟེར་ན་མིང་སྤྱི་གི་མྱིང་ང་། ད་སྐད་རིགས་ཤིག་གི་ཡིན་གྱི་ན་མིང་ཐམས་ཅད་གི་སྤྱི་མྱིང་ང་ད་ཅི་འདི་བརྗོད་པའི་ཐ་སྙད་ཞེས་པ་ནི་དེ་མོ་ཟིག་བཤད་གོ། ཅི་མཚན་ཉིད་རིག་པ་ན་དཀའ་མོ་དཀའ་མོ། ཐ་སྙད་ལ་ནི་མ་བརྟེན་པར། བསྟན་པའི་དོན་ནི་རྟོགས་མི་འགྱུར་གསུངས། དེ་གི་ཐ་སྙད་གི་ནང་དོན་མ་རེད། འདི་གི་ཐ་སྙད་འདི། ད་ལྟ་ཅིག་གི་བརྡ་དུས་ཀྱི་དོན་ཐ་སྙད་དུས་ཀྱི་དོན་ཞེས་པའི་ཐ་སྙད་དེའི་ནང་དོན་ལྡན་འདི་མ་རེད། འདི་ར་ཞིག་གི་ནོ་ཐ་སྙད་ཟེར་གི་ནོ་ད་མིང་གི་སྤྱི་མྱིང་ཟེར། མིང་གི་སྤྱི་མྱིང་མི་རིགས་ཤིག་གི་འདི་གི་ཐ་སྙད་འདི་དེའི་ནང་གི་མིང་གི་ཐམས་ཅད་ལ་སྤྱི་གི་མྱིང་ཐ་སྙད་ཟེར་ཐེ་མྱིང་འདོགས་གོ་གི། དེས་ན་ད་ཐ་སྙད་ཀྱི་གྲུབ་ཆ་འདི་ཁ་རྩང་བཤད་ལས་ད་འདི་ནང་ནས་རྩ་བའི་ཐ་སྙད་ཟེར། ཕྱི་ནས་དྲངས་པའི་མིང་ཟེར། ད་ཐ་སྙད་ཀྱི་གྲུབ་ཆ་ནང་ན་ད་འདི་མོ་རིགས་མི་འདྲ་བ་ཟིག་ད་ལྔ་འདྲ་མ་ཟིག་ཨེ་ཡོད་གི། དཔེ་ཆ་འདིའི་ཐོག་ན་རྩ་བའི་ཐ་སྙད་ཟེར། ཕྱི་ནས་དྲངས་པའི་ཐ་སྙད་ཟེར་ན་ཆོག་གོ། ཕྱི་ནས་དྲངས་པའི་མིང་ཡིན་མིང་། ཡུལ་སྐད་ཀྱི་མིང་། ངས་འདི་ཕྱི་ནས་དྲངས་པའི་མིང་ར། འདི་མིང་ཡིན་མིང་འདི་ངས་འདི་དཔེ་ཆ་འདི་ཐོག་ནས་ཁྱེར། ཡུལ་སྐད་ཀྱི་མིང་། ཆེད་ལས་ཀྱི་མིང་། རྒྱུན་ཆགས་བརྗོད་ཚིག་ཟེར་ད་འདི་མོ་ཟིག་ད་མིང་གི་རྒྱ་མཚོ་འདི་ཡིན་ན་འདི་མོ་ཟིག་གི་རིགས་མི་འདྲ་བ། ད་འདི་ནང་ནས་ཅིག་ཁ་རྩང་གྱི་ན་རྩ་བའི་ཐ་སྙད་ཟིག་འདི་ཡང་ཅིག་བཤད་དང་། རྩ་བའི་ཐ་སྙད་ཟེར་གོ་ནོ་འདི་ཡིན་གྱི་ན་འདི་ལ་དམངས་ཡོངས་ཀྱི་རང་བཞིན་ལྡན་པ། གཏན་འཇགས་ཀྱི་རང་བཞིན་ལྡན་པ། འཕེལ་སྟོབས་ཀྱི་རང་བཞིན་ལྡན་པ། ད་ངས་རྩ་བའི་ཐ་སྙད་ནི་ཆི་ཟིག་དང་། འགྱུར་རྡོ་གསོན་པོ་ཞིག་ཡིན་ཟེར་དང་། འོ་ལ་འགྱུར་རྡོ་གསོན་པོ་ཞིག་ཡིན། མི་རིགས་ཤིག་ལ་མཚོན་ན། མི་རིགས་དེའི་སྐད་ཆ་ནི་མི་རིགས་དེའི་འགྱུར་རྡོ་གསོན་པོ་ཞིག་ཡིན། མི་རིགས་ཤིག་ལ་མཚོན་ན། མི་རིགས་དེའི་སྐད་ཆ་ནི་མི་རིགས་དེའི་ལོ་རྒྱུས་ཡིན། མི་རིགས་དེའི་ལོ་རྒྱུས། ད་ལོ་རྒྱུས་འུ་ཆོ་ལོ་རྒྱུས་སྟོན་པའི་གཞུང་ཡོད་གི་མོ། དེ་བལྟས་ན་ར་སྐད་ཆ་ད་བ་གི་དེ་ལས་ལྷག་པའི་མི་རིགས་དེའི་ལོ་རྒྱུས་སྟོན་ཐུབ་གི། ད་ལྟ་གང་ང་བལྟས་བཤད་གི་ཡོད་གི་ཟེར་ན་ད་རྩ་བའི་ཐ་སྙད་འདི་བལྟས་བཤད་གི། རྩ་བའི་ཐ་སྙད་འདིའི་སྟེང་ནས་ད་མི་རིགས་དེའི་ལོ་རྒྱུས་བརྗོད་ཐུབ་ནས་མི་རིགས་དེའི་རིག་གནས་ཀྱི་ལོ་རྒྱུས་བརྗོད་ཐུབ་ནས་ད་འདིའི་སྟེང་ནས་བཤད། ད་ཅི་ཕྱིར་བརྗོད་ཐུབ་གི་ཟེར་ན་འདི་ལ་ཁྱད་ཆོས་གསུམ་དམངས་ཡོངས་ཀྱི་རང་བཞིན་ལྡན་པ། གཏན་འཇགས་ཀྱི་རང་བཞིན་ལྡན་པ། འཕེལ་སྟོབས་ཀྱི་རང་བཞིན་ལྡན་པ། འདི་རེད་ཟེར། ད་འདི་ཡིན་གྱི་ན་ད་རུང་གྱི་ན་སི་ཝ་དེ་ཤི་གི་ཡིན་གྱི་ན་ཧྥ་རན་སི་གི་རྫས་འགྱུར་རིག་པ་སྨྲ་བ། སྔོན་ན་རྫས་འགྱུར་རིག་པ་སྨྲ་བ། རྗེས་སུ་སྐད་བརྡ་རིག་པ་སྨྲ་བ། སྐད་བརྡ་རིག་པ། ཆེད་ལས་གདངས་དང་འོན་ཀྱང་རྫས་འགྱུར་རིག་པ། ད་སྐད་བརྡ་རིག་པ། སྐད་བརྡ་རིག་པ་ཉིད་ནི་ཁུ་གི་ཡིན་གྱི་ན་རྫས་འགྱུར་ནང་གི་ཡིན་གྱི་ན་ཡོན་སོ་དུ་མོ་ཡོད་ཀ་དེ། ཁུ་ཆོ་དེ་ཡོན་སོ་དེ་ཆི་ཟིག་འགྱུར་རོ་ནི་ན། དེ་ཁེ་ད་སོ་སྐད་ཆ་ནང་ནས་ར་ཡིན་གྱི་ན་ཁུ་གི་དེ་ཁེ་ཡིན་གྱི་ན་རྩ་བའི་ཐ་སྙད་འདི་ད་གྲངས་ཀ་གི་བཅད་ལས་ད་རེའུ་མིག་ཟིག་ནི། འདི་ད་རྩ་བའི་ཐ་སྙད་ཡིན། ཁིར་གི་ཅི་ཡོད། འདི་ད་རྩ་བའི་ཐ་སྙད་ཡིན། ད་རེའུ་མིག་ནང་ན་ད་རྩ་བའི་ཐ་སྙད་200་གོ། 200། ད་ཅི་ཤེས། དེ་རིང་ནས་བཟུང་སྟེ་ཆུ་ན་མི་རིགས་ཤིག་གི་སྐད་ཆ་རྩ་བའི་ཐ་སྙད་འདི་རེའུ་མིག་200་ཅན་ཟིག་ར། རེའུ་མིག་གཅིག་གི་ནང་ན་རྩ་བའི་ཐ་སྙད་200་ཅན་ཡོད་ནི་ཟིག་ར། རེའུ་མིག་གཅིག་གི་ནང་ན་རྩ་བའི་ཐ་སྙད་100་ཅན་ཡོད་ནི་དེ་མོ་གཉིས་ཡོད། ཆུ་ཟ་གི་ཆུ་སྐད་བརྡ་རིག་པ་སྦྱངས་བཏང་ནས་ཟ་གི་མ་འོངས་པ་ཆུ་སྐད་བརྡ་རིག་པ་ནི་ཆུ་རྩ་བའི་ཐ་སྙད་100་བོ་དེ་གང་ན་ཡོད་ནོ་ཆུ་ཤེས་སོང་ན་ད་ཆོག་གོ། ད་དེ་ཡོད་མེད་ཨེ་ར་ཤེས་གི་མེད་དེ་ད་ཆི་ད་དེ་རིང་གི་སློབ་ཁྲིད་ཡང་ཕན་ཁ་གཉིས་དང་ཁ་རྩང་ཅིག་བཤད་བཤད་ནོ་ཧ་ནི། ད་རྩ་བའི་ཐ་སྙད་འདི་མོ་200་ཅན་ཟིག་ར་100་ཅིག་ཡོད་ཐལ་ཟེར་ནོ་དེ་མོ་ཟིག་བློ་ངོ་ཆགས་སོང་ན་ད་ཆོག་ཟ་ནས་ཆི་གང་ང་ཞིབ་འཇུག་ཡིན་ན་ད་ཆི་སྐད་ཆ་ལ་ཞིབ་འཇུག་ན་ཆི་ཁ་པ་ཀི་ཏུ་སོང་རྩ་བའི་ཐ་སྙད་200་རེའུ་མིག་དེ་ཚུགས། ད་དེ་ཡིན་གྱི་ན་ཅི་དཔེ་ཆ་འདི་ཐོག་ན་ཡོད་ནི་མ་རེད། གཞན་པ་དཔེ་ཆ་ཐོག་ན་ཡོད་ནི་རེད། དེས་ན་ཅི་དབྱིན་ཇི་ར་ཅི་བཞག་གོ། རྒྱ་ནག་སྐད་ལ་ར་ཅི་བཞག་གོ། ཅི་བོད་སྐད་ལ་ཅི་མེད། འདི་སྟོང་བ་ཟིག་ཁི་གི་རྩ་བའི་ཐ་སྙད་200་བོ་ཅི་བཏང་ནས་ཟིག་རྒྱ་ནག་གི་རྒྱ་ནག་གི་ཟིག་བསྒྱུར་བཏང་ནས། འདི་ཐད་ཀི་ད་ཆོ་ཟེར་ན་བོ། བོ་ཟེར་ན་བཞག་གོ། རྒྱ་ཡིག་གི་བོ་ཟེར་ན་བཞག་གོ། ད་བུ་ཟེར་ནས་བཞག་བུ། བུ་ར་བོ་གི་དོན་ནོ། བོ་ཟེར་ནོ་ར་བོ་གི་དོན་རེད་མོ། ད་རུང་ཡུས་ཟེར་ནས་བཟོ། བོ་ཟེར་ནོ། ང་ཟེར་གོ་ནོ་འདི། ཁི་ཅིག་དེ་ཤི་གི། ཀུ་ཧན་རྒྱ་ནག་གི་ཅིག་སྔོན་ཆད་གི་ནང་ན་ཡུས་ཟེར་ནི་འདི་ཡོང་། བུ་ཟེར་ནི་ན་བོ་ཟེར་ནི། དེ་ཆོ་ནི་གང་འདམ་གྱི་ཆེ། ད་ཁི་ཅིག་སྐད་བརྡ་རིག་པ་མ་ཞིབ་འཇུག་ཅིག་ད་ཐག་བཅད་ལས་བཞག་ཅིག་བོད་སྐད་ལ་ར་ཡོད་གི། ང་ཟེར་ནི། བདག་ཟེར་ནི། བ་ད་ཀ་བཞག་བདག་ར་ང་གཉིས་ཀ་གང་བོད་ཀྱི་སྐད་ཆ་ཁྱད་ཆོས་མཚོན་ཐུབ་ནོ་གང་རེད། བདག་ཞེས་པ་མཚོན་གི་ར་ང་ཞེས་པ་མཚོན། བདག་ཞེས་པ་འདི་བོད་སྐད་ཟིག་ར་མ་རེད། འདི་གཉིས་ཀྱི་ཁྱད་པར་ད་ཡང་ཐུག་ད་ང་ལྟ་ཡང་ཁྱོད་ལྟ་བུ་མཚོན་གྱི་ན་ཁྱོད་ཁྱེད། འདི་གཉིས་ཁྱད་པར་ཆི་ཟིག་ཁ་ཡ་ཐག་ཆ་ན་ཁྱོད་དེ་ལ་ར་མི་འདྲ་བ་གཉིས་ཐོན་ནོ། ཁྱོད་དང་ཁྱེད་གཉིས་ད་ཚང་མ་གི་ཅི་ཤེས་ཚིག་གི་ཁྱད་པར་ཟིག་ཐུག་ཤེས་གོ་ཀ། འདི་ཚང་མ་སྟོང་ཆ་ཡང་ཅི་བོད་སྐད་གི། ད་རྩ་བའི་ཐ་སྙད་གི་ཟེར་རེའུ་མིག་འདི་མོ་ཟིག་དགུ་ཟིག་ཤེས་བཞག་ནོ་ཟིག་སི་ཝ་དེ་ཤི་གི། ད་ཁྱེད་མི་རིགས་དེའི་ནང་སྐད་ཆ་གང་ཟིག་རྩ་བའི་ཐ་སྙད་འཇོག་རྒྱུ་དེ་དག་ཧོ་ད་ཨ་ཆོ་གི་རྩལ་ལ་ཐུག་མོ། དེ་ནི་དེ་གི་རྩ་བའི་ཐ་སྙད་གི་རེའུ་མིག་200། ད་རྗེས་ནས་ཡིན་ན་200་དེ་མི་འགྲིག་གི། དེ་ར་ཇེ་ཉུང་ང་གཏོང་དགོས་གི། མང་སོང་ཟིག་ཟེར་ནས་ད་100་གི་བཏང་བྱུང་། 100་ཅན་ད་འདི་མོ་གཉིས་ཡོད་གི། འདི་བོ་ཡིན་ན་རྩ་བའི་ཐ་སྙད་ད་འདི་ཁ་རྩང་ཚང་མ་བཤད་བཏང་ནོ་དེར། དེ་ན་ད་དེ་རིང་ཨ་ཆེ་ཡིན་ན་ད་ཕྱི་ནས་དྲངས་པའི་མིང་ཟེར་གོ་ནོ་འདིའི་སྐོར་ལས་བཤད་གོ་ནོ་ཡིན། ད་ཁོ་ཅག་འདི་ཁོང་ དེ་གི་ད་ཡིན་གྱི་ན་ཕྱི་ནས་དྲངས་པའི་མིང་ཟེར་གོ་ནོ་འདི་ད། ཕྱི་ནས་དྲངས་པའི་མིང་ཟེར་གོ་ནོ་འདི་ངས་འདི་དཔེ་ཆ་འདིའི་ཐོག་ན་མྱིང་ཆི་འདུག་འདི་ཐོག་ན་ཆི་འདུག་ཕྱི་ནས་དྲངས་པའི་མང་བའི་མིང་ཟེར་ཞོག་འདི་འདྲ་ཏག་ཏིག་གི་ཅིག་སོང་། ལོག་ལེབ་ནང་། ད་ཕྱི་ནས་དྲངས་པའི་མིང་། ཕྱི་ནས་དྲངས་པའི་མིང་ཟེར་གོ་ནོ་འདི་ད་མི་རིགས་ཀྱི་སྐད་ཆ་གཞན་དག་ནས་ཚུར་བླངས་པའི་མིང་ལ་ཕྱི་ནས་དྲངས་པའི་མིང་ཟེར། ད་འདི་འུ་ཆོས་ཕྱི་ནས་དྲངས་པའི་མིང་ཟེར་གོ་ནོ་འདི། མི་རིགས་གཞན་གྱི་སྐད་ཆ་ནང་ནས་ཚུར་ར་ཁྱེར་ཡོང་ནོ་གི་མིང་དེ་ལ་ཕྱི་ནས་དྲངས་པའི་མིང་ཟེར། ད་དེ་ལ་ཡིན་ན་གཡར་ཚིག་ཀྱང་ཟེར། ད་ཨ་ཅེ་ཡོངས་སུ་གྲགས་པའི་གཡར་ཚིག་ཟེར་ནོ་དེ་རེད། ད་གཡར་ཚིག་འདི་ར་མི་རིགས་ཤིག་གི་ཐ་སྙད་ཀྱི་གྲུབ་ཆ་ནང་ང་བཤད་སོང་ན་ཁ་གྲུབ་ཆ་གལ་ཆེན་ཟིག་རེད་མོ། མིང་གི་རྒྱ་མཚོའི་ནང་ན་གཡར་ཚིག་གི་ཁ་གོ་ས་ར་ཆེན་པོ་ཟིག་ཡོད་ནི་དེ་མོ་ཟིག་མིང་གི་རྒྱ་མཚོ་ད་མིང་ཟིག་500ཡོད་ཀྱི་ན་དེ་གི་ན་གཡར་ཚིག་ཕལ་ཆེར་400 300ཡོད་ཆོག་ན་ཆོག་ནི། འདི་གཡར་ཚིག་འདི་ཁྱོད་ཀྱི་ན། སྐད་ཆ་བར་གྱི་འབྲེལ་བ་ཞིབ་འཇུག་གཏོང་ད་འདི་དགོས་ཟིག་ར། གཡར་ཚིག་འདི་སྐད་ཆ་བར་གྱི་འབྲེལ་བ་ཟིག་སྐད་རིགས་དང་སྐད་རིགས་བར་གྱི་འབྲེལ་བ་ཤན་ཤུགས་ལ་ཞིབ་འཇུག་ད་རྒྱ་སྐད་ཀྱི་དེ་ཉ་语言接触ཟིག语言接触། 语言接触ཟེར་ན་ད་དེ་སྐད་ཆ་དང་སྐད་ཆ་གཉིས་ཀ་ཐུག་བཏང་ཟིག་ཨ། དེ་ཞིབ་འཇུག་བྱས་ན། ཆི་ཐུག་གོ་ཁོ་སྐད་ཆ་ར། ད་དཔེར་ན་རྒྱ་སྐད་དང་བོད་སྐད་གཉིས་ཀ་ཁ་སང་དེ་ན་ཆི་ཐུག་གོ་ཆི་མཉམ་འདྲེས་གོ་དེ་ཞིབ་འཇུག་བྱ་རྒྱུ་ད། རྒྱ་སྐད་ར་བོད་སྐད་གཉིས་ཀ་ཁོ་གཉིས་ཀ་ད་接触ན་ད་གཅིག་ཆི་ར་影响། གཅིག་竞争། གཅིག替换། རྒྱ་སྐད་གི་བཤད་ན་དེ་ཁ་ཤས་གོ་ད་འགྲན་རྩོད། ཤན་ཤུགས། བརྗེ་སྤོར། འདི་ཞིབ་འཇུག་སྐད་ཆ་གཅིག་སྐད་ཆ་གཅིག་སྟེགས་བུ་གཅིག་གི་གར་སྟེགས་གཅིག་གི་སྟེང་ནས་ད་ཐག་པ་གི་འཐེན་འདྲིས་བྱ་རྒྱུ་གཉིས་ཀོ་རེད། སུ་རྒྱལ་ཁ་ལོན་རྒྱུ། དེ་ཞིབ་འཇུག་བྱས་ན་ད་ཨ་ཆོ་གཡར་ཚིག་གི་འདིའི་ནང་ནས་འཇུག་དེ་གི་ད་གཡར་ཚིག་ཕྱི་ནས་དྲངས་པའི་མིང་ཟེར་གོ་ནོ་འདི་ཨ་ཆོ་སྐད་བརྡ་རིག་པ་ཞིག་ལ་བྱུང་ན་ཞིག་གི་ཞིབ་འཇུག་བྱེད་འོས་པ་དེ་མོ་ཟིག་རེད། འདི་རྒྱ་ཡིག་གི་外来词འདི་ཚ་བསྒྱུར་བཏང་ནི་རེད། 外来词ཟེར་གོ་ནོ་འདི་ཕྱི་ནས་དྲངས་པའི་མིང་ཟེར་ཁ་བསྒྱུར་བཏང་ཟིག་ཕྱི་ནས་དྲངས་པའི་མིང་ཟེར་གོ་ནོ་འདི་外来词རྒྱ་ཡིག་གི་外来词ཟེར་གོ་མོ། དེ་ནས་ཡིན་གྱི་ན་ཚུར་ད་ཕྱི་ནས་དྲངས་པའི་མིང་ཟེར་བསྒྱུར་བཏང་ད། ད་གཡར་ཚིག་ཟེར་ན་ད་གཡར་ཚིག་ཟེར་གོ་ནོ་外来词ཟེར་གོ་ནོ་借词ར་外来词ཟེར་གོ་ནོ་རྒྱ་སྐད་གི་ནང་ནས་ཆི་ཟིག་ཞིག་གོ་བ་ལེན་དགོས་གི། ད་ཞིག་དཀའ་མོ་ར་ཆོ། ད་དེང་སང་ཆི་ཟིག་ཡོད་གི་ཟེར་ན་དབྱིན་ཇི་གི་ཆི་ཟེར་ན་code ཟེར་ནི། code ཟེར། code ཟེར་ནོ་དེ་ཆི་བསྒྱུར་དགོས་གི་རྒྱ་ཡིག་ག་ད་རུང་ཅིག་ཐག་གི་ཆོད་གི་མེད་གི། ད་loan word བསྒྱུར་བཏང་ན། loan word ཟེར་ནོ་འདི་ད་借词འདི་བསྒྱུར་བཏང་། གཡར་བའི་ཚིག་ཟེར། loan word ཟེར་ན་རྒྱ་སྐད་གི་ཐད་སྒྱུར་ལ་借词ཟེར། 借词འུ་ཅག་བོད་སྐད་གི་གཅིག་བསྒྱུར་སོང་ན་གཡར་ཚིག་ཟེར་གི། ད་གཡར་མིང་ར་ཟེར་གོ་ཚིག་ད་དེ་ད་གལ་ཆེ་མ་རེད། ཚིག་ར་མིང་དེ་ད་འུ་ཅག་གཡར་ཚིག་འདི་རྒྱུན་དུ་གྲགས་པ་ད་དེ་གཡར་མིང་ཟེར་ན་ཆོག་གི། གཡར་ཚིག་ཟེར་ན་ཆོག་གི། ད་དེང་སང་ལྟ་བ་གསར་བ་ཟིག་ཡོང་ནོ་ཆི་ཟེར་ན་ད་ཅིག་ཁུ་གི་loan word ཟེར་ན་code གཉིས་ཀྱི་ཁྱད་པར། ད་རྒྱ་སྐད་གི་ཁུ་གཉིས་ཀ་བཤད་གོ་གི། རྒྱ་སྐད་གི་སྤྱིར་བཏང་ང་དེ་ཡིན་གྱི་ན་དཔྱད་རྩོམ་དེ་ལ་ཡིན་གྱི་ན论文ཟེར་གོ་ག་རྒྱ་ནག་གི་论文ཟེར་གོ་ག་ད་དེང་སང་ཁུ་ཆོ་ཁ་བརྡ་དེ་ན་论文ཟེར་གི་མེད་གི། པེ་ཅིན་སློབ་གྲྭ་ཆེན་མོ་ར་དེའི་ནང་ནས་ཆི་ཟེར་གོ་ན་paper ཟེར། 您给我 paper། 给我一个 paper། 我的 paper 在哪里？ ན་ད་paper ཟེར་གོ་ནོ་དེ་ཆི་ཟིག་དེ་借词ར་མ་རེད། དེ་གི་ད་ཆི་སོང་ང་གྲོང་ཁྱེར་ནང་སོང་ན་ཆུ་ཕྲན་འཇོག་ས་ར་泊车ཟེར་གོ་ག་泊车། 泊车ཟེར། 三点水泊车། དེ་དབྱིན་ཇི་རེད། དབྱིན་ཇི་གི་park རེད། park ཟེར་ན་ཆི་ཟེར་ན་ཆུ་ཕྲན་འཇོག་ས། ཆུ་ཕྲན་ཁྱེར་འདི་བཞག་ཟེར། གྲོང་ཁྱེར་ནང་འཁོར་སོང་ན་ཆུ་ཕྲན་འཇོག་ས་དགོས་ག park བྱ་ཚིག་ལོག་སོང་ན་parking ཟེར། ང་སོང་ཆུ་ཕྲན་འཇོག་དགོས་གི་ཟེར། parking། འཇོག་ས་ས་ཆ་ཉ་park། park དེ་རྒྱ་ནག་ག་གཅིག་བསྒྱུར་སོང་ན་博客ཟེར། ད་དེང་སང་ཆི་སོང་ན་སྟེགས་བུ་ཐོག་ན་སེ་རུ་ཟིག་སྟེགས་ཐོག་ན་泊三点水泊འདི་བྲིས་ཡོད་ཀྱི། མཁས་གྲུབ། ཀན། དེ་གི་ཡིན་གྱི་ན། འདི། paper འདི་མོ་ཟེར་པ་འདི་དབྱིན་ཇི་སྐད་ས་བོ་ཟིག་ཤེས་ནས་མི་ཤེས། སྐད་ལྟ་བུ་མཚོན་གྱི་ན་ད་སྐད་借词རྒྱ་ཆི་ 博客借词ཟེར་ན་ཆི་ཟེར་ད། ད་ཞིག་བཤད་པ་སོང་། དེ་གི་ད་ཅིག་བོད་སྐད་གི་ནང་སོང་བ་དང་ད་དེང་སང་བོད་སྐད་གི་ནང་ད་ཧྲིག་ཅི་ཟིག་འདྲ་མོ་དེ། ཆུ་ཁྲི་ད་ཡིག་ ཆུ་སྤྲེལ་ཡར་ཚིགས་རེད་ཟེར་གོ་གི་ད། ཆུ་སྤྲེལ་ཡར་ཚིགས་ཅིག་བཞག་ཡིན་ད་ཧྲིག་ཅི་ཡར་ཚིགས་ཟིག་མེད་གི། ཟེར་ན་ར་འདོད་གི་མེད་གི། ངས་ལོ་དགེ་རྒན་མང་ཟ་དེ་བརྟག་ནི་ཡིན། ད་ལག་པར་བཞག་པ་ཧྲིག་ཅི་ཟིག་བཏང་བསྡད་གི་མོ་ལ་ཨོ་དེ་ཟིག་མི་ཉན་གི། དེ་ཡོད་གི་དང་ལེན་བྱེད་གོ་དཀའ་བོ་གི། ན་ད་ན་ཁ་ཅིག་གི་ནང་ན་ཧྲིག་ཅི་ཟེར་གི་འདོད་གི་ན་དེ་ལ་ཁྱེད་ཡར་ཚིགས་ཟེར་ན་ཆི་ཟིག་ད་ཞིག་དཀའ་གི། དེ་གི་ད་ཁི་གཉིས་ཀ་ཡིན་གྱི་ན་པེ་ཅིན་སློབ་གྲྭ་ཆེན་མོ་གི་རྒྱ་ནག་གི་སྐད་བརྡ་རིག་པ་མ་སྐད་ཆ་རིག་པ་མ་ལུའུ་ཅན་མིན། ད་ལུའུ་ཅན་མིན་ཟེར་ན་ཞིག་ང་ཆོ་ཁི་ཆོ་རྒྱ་ཡིག་གི་བརྡ་སྤྲོད་རིག་པ་གི་ད་ཞིག་དེང་སང་ང་ཚོ་ཟིག་ད་ཧ་ནི་གི་ཚད་ལྡན་ཡིན་གོ་ནོ་མཁས་པ་ཆེན་པོ་བརྩི་གི་ཡོད་གི། རྒྱ་ནག་གི་བརྡ་སྤྲོད་ལ་ཕྱིན། ད་ཅི་ཅིག་དེང་རབས་སྐད་བརྡ་རིག་པ་དེང་རབས་རྒྱ་ནག་གི་སྐད་བརྡ་རིག་པ་སྦྱང་གོ་ནོ་དེའི་ནང་ན། ད་ད་ཧོང་པོ་རུང་དེ་མོ། ད་པེ་ཅིན་ཚོ་དེ་སོང་ན་དེ་མོ་གི་བརྡ་སྤྲོད་མང་ཙམ་འདྲ་གྲགས་མེད་གི། ཁྱོད་འདི་ར་ད་འོང་དུ་ཁྱབ་གདལ་ལ་བཏང་ཡ་དེ་ཡི་གི་དེ་ཡོད་གི། ཧ་ར་སོང་ན་ད་སློབ་གྲྭ་ཆེན་མོ་ཆེན་མོ་ན་སོང་ན་ཨ་ཅི་དཔེ་ཆ་འདི་བེད་སྤྱོད་གཏོང་གོ་ནོ་ད་ཕལ་ཆེར་ཡོད་ཀྱི་མ་རེད། ད་དེ་ཡིན་དང་ན་ད་ཡིན་གྱི་ན་ཁིར་གི་བྱེད་གོ་གི། ཁིར་གི་ཁ་སྐད་དང་ཡིག་སྐད་གཉིས་ཀྱི་ཁྱད་པར་སྒོ་ནས་འབྱེད་གོ་གི། ད་ཡིག་སྐད་ཀྱི་ཐོག་བསྒྱུར་བཏང་ན་ཡར་ཚིགས་ཟེར་ན་ཆོག་གོ་སོང་། ད་ད་ཅིག་ཆུ་སྤྲེལ་ཟེར་ན་ཡི་གེ་ཆ་ཆ་གི་ཆུ་འབྲི་བོ་ནོ་ར་ཁ་བཏགས་ཁྲ་ནོ་ཁྲི་ཐིག་འབྲི་བོ་ནོ་ར། ཆུ་སྤྲེལ་གི་ཆུ་དེ། ཆ་གི་ཆུ་སྤྲེལ་རེད་པ། ཆ་གི་ཆུ་ཁ་བཏགས་ཁྲ་ནོ་ཁྲི་ན། ཆུ་སྤྲེལ་མོ། ཆུ་བོ་ཡིག་ཐིག་སྤྲེལ་མོ། ད་ཁི་གི་བྱེད་ཆུ་འཇ་ཡི་གེ་ཕལ་བཏང་ན་ཡར་ཚིགས་ཟེར་ན་ཆོག་གོ། ཡི་གེ་མ་ཕལ་ན་ཡར་ཚིགས་ཟེར་ན་མི་འགྲིག་གི་དེ་ཟེར། ཨོ་ད་དེ་ལུགས་དེ་ཀུན་གྱི་ན་ད་འདིའི་སྐོར་ནས་ཡིན་གྱི་ན་ཉེ་ལམ་ཅིག་བོད་ལྗོངས་འདི་སྤྱི་ཚོགས་ཚན་རིག་ཁང་གི་ནང་ན་སྐལ་བཟང་ཡེ་ཤེས་ཟེར་ནི་ཟིག་སྐལ་བཟང་ཡེ་ཤེས་གི་ཡིན་གྱི་ན་དཔྱད་རྩོམ་ཟིག་ཆ་ཟིག་བྲིས་ཡོད་གི། ཁིར་ག་ཡིན་གྱི་ན་འུ་ཆོའི་ཉིའུ་ཅིན་སློབ་གྲྭ་ཆེན་མོ། ཨོ་ཁུ་སི་ཊ་སློབ་གྲྭ་ཆེན་མོ། Oxford University ཟེར། འདིའི་ནང་ནས་ཡིན་གྱི་ན་འབུམ་རམས་པ་ཞིག་རེད། ཁིར་གི་ཆེད་ལས་སྐད་བརྡ་རིག་པ། ཁིར་གི་ཡིན་གྱི་ན་དཔྱད་རྩོམ་ཆི་ཟེར་ན་ད་ཆེས་ཡར་མང་གི་ཀ་སྐོར་འདི་རེད། དེ་ནི་དེ་གི་ཁིར་གི་དབྱིན་ཇི་གི་བྲིས་ཡོད་གི་དཔྱད་རྩོམ། ད་ཁ་སང་ཉེ་ལམ་ཡིན་གྱི་ན་བོད་ལྗོངས་གི་དེའི་ནང་ན་ཡིན་གྱི་ན་བོད་ལྗོངས་སློབ་གྲྭ་ཆེན་མོ་གི་རིག་གཞུང་དུས་དེབ། ཨོ་བོད་ལྗོངས་ང་ཆི་བོད་ལྗོངས་རིག་གཞུང་དུ་མ་རེད། འདི་འུ་ཆོའི་བོད་ལྗོངས་ཞིབ་འཇུག་དེ་གི་སྟེང་ཁོའི་དཔྱད་རྩོམ་ཟིག་ཧ་ཡོད་གི། དེ་གི་ཆུ་སོང་བ་སོང་བ་ཅིག་བལྟས་ར། ཁིར་ག་ཡིན་ན་ད་དེང་སང་ནུབ་ཕྱོགས་ན་དར་གི་ཡོད་ནོ་གི་སྐད་བརྡ་རིག་པ་ནང་ནས་ཡིན་ན་ཡར་ཚིགས་ཟེར་གོ་ནོ་ཕྱི་ནས་དྲངས་ཡིན་མང་ཟེར་གོ་ནོ་འདི་རྣམ་པ་ཆི་མོ་ཟིག་གོ་ནུས་པ་ཆི་མོ་ཟིག་གོ་དོན་ཆི་མོ་ཟིག་བྱེད་གོ་ཁིར་གི་ཞེ་གི་ཞིབ་འཇུག་བྱེད་ཡོད་གི། ཞེ་གི་ཧྲ་གི་ཆུ་ས་དེ། ད་འདི་ར་ཨ་ཆོ་ལོ་རྒྱུས་སྟེང་བཤད་ཅང་ངས་ཁོ་ཅག་འདི་རྒྱལ་པོ་ཁྲི་ལྡེ་སྲོང་བཙན། ཁྲི་ལྡེ་སྲོང་བཙན། མིང་གཞན་ན་སད་ན་ལེགས། སད་ན། དེའི་སྐབས་སུ་བྱུང་བའི་ཨ་ཆོ་འདི་མོ་དཔེ་ཆ་མང་དུ་གྲགས་པ་ཞིག་གི་མྱིང་ང་སྒྲ་སྦྱོར་རིམ་གཉིས་ཟེར། སྒྲ་སྦྱོར་རིམ་གཉིས་ལས་ཆི་ཟེར་ན་ད་སངས་རྒྱས་ཀྱི་ཆོས་ལུགས་ཀྱི་ཐ་སྙད་མང་པོ་མང་པོ་ཞིག་བོད་ཀྱི་སྐད་ཆ་ན་ཡོང་ཕྱི་ནས་དྲངས་ཡིན་མང་། ད་དྷརྨ་ཨ་ཅི་ཤིན། ན་མོ་སངྒྷ་ཡ། ན་མོ་གུ་རུ་ཡ། ན་མོ་ཞེས་པ་ར་ཨ་ཅི་བོད་སྐད་མ་རེད། གུ་རུ་ཞེས་པ་ར་བོད་སྐད་མ་རེད། ད་ཨ་ཅི་ཚང་མ་ཤེས་གི། དྷརྨ་ཟེར་གོ་ནོ་སངྒྷ་ཟེར་གོ་ནོ་འདི་ཚང་མ་ཡིན་ན་ད་ཕྱི་ནས་དྲངས་ཡིན་མ་རེད་མོ། ར། ར་ཁྱོད། དུ་ཁ་ཟེར། དུ་ཁ། སྙན་ངག་ནང་ར་དུ་ཁ་ཟེར་དུ་ཁ་ཟེར་ཡོང་གོ་ག་དུ་ཁའི་ན་བའི་ཟེར། དུ་ཁ་ཟེར་ན་སྡུག་བསྔལ་གྱི་དོན་འདྲ། རྒྱ་གི་སྐད་ཆ། དུ་ཁ་ད་ཕྱིན་ཆད་དུ་ཁ། ཐེ་ཀྲི་དུ་ཁ། ད་རུང་རེ་ཁ། ཁ་དོག་གི་མྱིང་རེ་ཁ། འདི་ཚང་མ་ཡིན་ན། ཨ་ཁུ་ཆོ་གི་བྲིས་ནོ་གི་སྙན་ཚིག་གི་ནང་ང་ད་རུང་དེ་མོ་གི་ཕྱི་ནས་དྲངས་མང་བཞག་གོ་བསམ་བཞིན་དུ། ད་འདི་ལ་སོགས་པ་སྐོར་ནས་ཀྱི་སྒྲ་སྦྱོར་རིམ་གཉིས་ཀྱི་ནང་ན་ཕྱི་ནས་དྲངས་པའི་མིང་དེ་ང་ཚོས་ཇི་ལྟར་ལྟ་དགོས་གི། ང་ཚོས་ཇི་ལྟར་བྱས་ནས་ཚད་ལྡན་དུ་གཏོང་དགོས་གི། དེ་གི་རིགས་པ་དེ་ད་སྒྲ་སྦྱོར་རིམ་གཉིས་ནང་ད་གསལ་བོ་གསལ་བོ་ཞིག་ཐག་བཅད་རེ་ཞོག་ད་ང་བ་གི་ཚད་ལྡན་གི་བ་གི་ཞོག་མང་བ་བལྟས་ན་ར་སྒྲ་སྦྱོར་རིམ་གཉིས་གི་ཧན་ཆད་མ་བསྡད་མེད་ཁ་ན་མ་ཟེར། དེ་གི་ད་སློབ་གྲོགས་ཚང་མ་གི་སློབ་གྲྭ་གྲོལ་ན་རྫ་གི་སོང་བ་སྒྲ་སྦྱོར་རིམ་གཉིས་འདི་ཁ་ཟིག་བཤད་ཅིག་དུས་ར། འདི་འུ་ཆོའི་དཔེ་ཆ་ཡིན་གྱི་ན་ཏུན་ཧོང་གཏེར་ཡིག་གི་ཨ་ལགས་གཉའ་གོང་དཀོན་མཆོག་ཆོས་ལྡན་གི་བསྒྲིགས་ནོ་གི་བརྡ་རྙིང་དེའི་ནང་ན་བཞག་གོ་གི། སྒྲ་སྦྱོར་རིམ་གཉིས་འདི་བཞག་དེ་གི་ད་ཁྱི་དོན་གྲུབ་རྒྱལ། འདི་དཔལ་དོན་གྲུབ་རྒྱལ་ཟེར་གོ་པ། རྩོམ་པ་པོ་དོན་གྲུབ་རྒྱལ་གིས་བརྩམས་པའི་ཡིན་གྱི་ན་རྒྱལ་པོ་ཁྲི་སྲོང་ལྡེ་བཙན་གི་ཡིན་གྱི་ན་རྣམ་ཐར་ཟིག་ལ་ལོ་རྒྱུས་ཟིག་ལ་ར། དཔེ་ཆ་ཧྲབ་ཧྲབ། དེའི་ནང་ན་ཡིན་གྱི་ན་སྒྲ་སྦྱོར་རིམ་གཉིས་འདི་ལ་ཕྱོགས་ཡོངས་ནས་ཡིན་གྱི་ན་ཁི་གི་བཤད་རྒྱུ་ཟིག་སྤེལ་ཡོད་གི། ད་ད་སྔ་བ་གི་སྒྲ་སྦྱོར་རིམ་གཉིས་སྐོར་བྲིས་ནོ་ད་དེ་གཉིས་ཧྲ་ཟིག་མེད་གི། དེ་མིན་ད་གི་བོད་ལྗོངས་ཞིབ་འཇུག་ར་དེའི་ཐོག་ན་སྒྲ་སྦྱོར་རིམ་གཉིས་སྐོར་བྲིས་ཡོད་གི་ར། ད་ང་རང་ཉིད་ལ་མཚོན་ན་དེ་གཉིས་ཀ་ཡན་ཆད་ཞིག་ཧྲ་འདི་འུ་ཆོས་ཞིག་གཞུང་ཟིག་ཁ་ན་མ་ཟེར། དེའི་ཕྱི་ནས་དྲངས་པའི་མིང་དེ་འདི་མོ་ཟིག་གི་ ད་ཅིག་དཔེ་ཆ་ཐོག་ན་ར་ཞིག་གསལ་བོ་གསལ་བོ་ཞིག་གོ་ཁ་ཅིག་སོང་། དེ་ཡ། ད་ནི་ད་ཡིན་གྱི་ན་ཡུལ་སྐད་ཟེར་གོ་ནོ་འདི། ད་འདི་ར་ཡིན་གྱི་ན་ཐ་སྙད་ཀྱི་གྲུབ་ཆ་གཅིག་རེད། ད་མི་རིགས་གང་དང་གང་ཡིན་ན་གཅིག་ར་གཅིག་ནི། རྩ་བའི་ཐ་སྙད་ཀྱི་སྐོར་ཅིག་ཡོད་ནི་རེད། དེ་ནས་ཕྱི་ནས་དྲངས་པའི་མིང་གི་སྐོར་ཅིག་ཡོད་ནི་རེད། དེ་ནས་ཡུལ་སྐད་ཀྱི་མིང་ཡོད་ནི་རེད། ད་རྒྱ་སྐད་ལ་ར་ཡོད་ནི་རེད། སོག་སྐད་ལ་ར་ཡོད་ནི་རེད། བོད་སྐད་ལ་ར་ཡོད་ནི་རེད། ཅིག་སྐད་བརྡ་རིག་པ་སྤྱི་བཤད་ཀྱི་ནང་ན་འཛམ་བུ་གླིང་སྤྱིའི་སྐད་ཆ་ཁྱད་ཆོས་ཟིག་བཤད་གོ། ད་ཡུལ་སྐད་ཀྱི་མིང་ཟེར་གོ་ནོ་འདི་རེད། ད་ཡུལ་སྐད་ཀྱི་མིང་ཟེར་གོ་ནོ་འདི་ཐ་སྙད་ཀྱི་ནང་ན་ཞིག་ག་གཙོ་བོ་ཡིན་ནོ་དེ་གི་འདི་ཡིན་གྱི་ན། མཚན་ཉིད་ཟིག་ར་བཞག་གི། ཁི་གི་ཆི་ན་སྐད་རིགས་གཅིག་གི་ཟེར། སྐད་རིགས་གཅིག་ད་བོད་སྐད་ལྟ་བུ་རྒྱ་སྐད་ལྟ་བུ་སྐད་རིགས་གཅིག་གི་ནང་ན་ཡུལ་སྐད་སོ་སོའི་བར་དུ། ད་སྐད་རིགས་གཅིག་གི་ནང་ན་ཡུལ་སྐད་མང་གི་མོ། རྒྱ་ནག་སྐད་ལ་ལྟ་བུ་མཚོན་རྒྱུ་ན་ཡུལ་སྐད་ཆེན་པོ་བདུན་ཡིན་ལ། ར། ཨོ་ལ་རྒྱ་ནག་སྐད་ལ་ཡུལ་སྐད་ཆེན་པོ་བདུན་ཡོད་ནི་རེད། ཅིག་བོད་ཀྱི་སྐད་ལ་ད་སྔ་ཡུལ་སྐད་ཆེན་པོ་གསུམ་ཅིག་ཡོད། རང་རྒྱལ་གྱི། འུ་ཆོ་རང་རྒྱལ་གྱི་མཁས་པ་རྣམས་ཀྱིས་དབྱེ་བ་ལྟར་ན། ད་ས་ཆ་འདི་བྱས་ས། བོད་ཀྱི་སྐད་ལ་ཡུལ་སྐད་དུ་ཁོ་ཚང་མ་གི། དབུས་གཙང་གི་སྐད། ཁམས་པའི་སྐད། ལྷ་སའི་སྐད་ཟེར་ཐེ་ཞིག་གོ། ཡུལ་སྐད་ཆེན་པོ་སོ། ད་གཞུང་ལུགས་དེ་གི་ད་ཧ་ནི་གི་ཀླད་པ་བསྒྱུར་བཞག་བྲིས་བཞག་ཀླད་པ་འུ་ཆོ་ཀླད་པ་ཧ་ནི་དེ་གི་བྲིས་བཞག་པ། དེ་གི་ད་ང་ཆེ་དེ་དེ་ན་ད་དེ་ལྟར་དུ་འཇུག་ཡ། ད་ཡུལ་སྐད་ཆེན་པོ་གསུམ་གི་བར་དུ་འཇུ་ན་མིང་མི་འདྲ་བ་ཁ་ཤས་ཡོད་ཟེར། ད་ལྷ་སའི་སྐད་ཀྱི་ནང་ན་ཡོད་ནི་ཡང་ཨ་མདོ་སྐད་ཀྱི་ན་མེད། དེ་ཁ་ཡོད་ནོ་ནི་མིང་མི་འདྲ་བ་ཁ་ཤས་ཡོད་གི་ཟེར། དེ་དག་ས་ཁུལ་གཅིག་ནས་ཐུན་མོང་དུ་སྤྱོད་ཅིང་ས་ཁུལ་གཞན་དུ་མི་སྤྱོད་ཟེར། ད་ཁོ་ལྷ་ས་ན་མིང་དེ་བེད་སྤྱོད་གཏོང་གི་ཡོད་ནི་རེད། བོད་ཀྱི་སྐད་ཆ་ནང་ན། ཡིན་ན་ཡང་ཨ་མདོ་ན་བེད་སྤྱོད་གཏོང་གི་མེད་གི། དེ་མོ་གི་མིང་ང་འཇུ་ན་ཁྱད་པར་ཅན། ད་ཁྱད་པར་ཅན་ཟེར་གོ་པ། ཁྱད་པར་ཅན་དེ་ལ་ད་འཇུ་ན་ཅི་ཡུལ་སྐད་ཀྱི་མིང་དུ་ཟེར་གོ། ད་ཡུལ་སྐད་ཀྱི་མིང་ཟེར། འདི་ཁ་ཤས། ད་དཔེ་འཇོག་རྒྱུ་ན་ཅི་ཚང་མ་གི་ཅི་ཤེས་གི། ཁ་ལག་ཟ་ཟེར་གོ་འདིར། ཁ་ལག་ཁ་ལག་ཟ། ད་འདི་ད་ཅི་ཚང་མ་གི་ཤེས་གི་ཧ་ནི། ལྷ་སའི་སྐད་ཀྱི་ནང་ཁ་ལག་ཟ་ཞེས་པའི་ནང་དོན་ཆི་ཟེར་ན། ཐུག་པ་འཐུང་། ཟ་མ་ཟ་ཞེས་པའི་ནང་དོན་དེ་མོ་ཟིག་རེད་པ། རེད། ཨ་ཆོ་ལྷ་ས་ཆོ། ཁ་ལག་ཟ་ཟེར་ན། ཟ་མ་ཟ་ཟེར་ནོ་ར། ཁ་ལག་ཟ་ཟེར་ན། ད་དེ་ལྟ་བུ་ཨ་མདོ་ཁ་ལག་ཟེར་ན་ཆི་ཟེར་ན་ཁ་དང་ལག་པ། ཁ་ལག་ཅི་ཟེར། ཁ་དང་ལག་པ་ལ་གོ་ནོ། ཁ་དང་ལག་པ་ལ། ཁ་དང་ལག་པ་ལ་གོ་ནོ། དེ་ཡིན་ཐ་མོ། ཁ་ལག་ཁ་ལག་ཟེར་ཟ་རྒྱུ་ཟིག་གི་ནང་ནས། ར་ཁ་ལག་བཀྲུ་རྒྱུ་མིན་ད། ཁ་ལག་བཀྲུ་དགོས་ཟེར་ན་ཁ་ལག་ཟ་རྒྱུ་ཟིག་གི་ནང་། འོ་ད་འདི་ད་ཡིན་གྱི་ན་ཨ་ཅི་འདི་ད་བོད་སྐད་མ་རེད་ན་བོད་སྐད་ཡིན་ན་བོད་སྐད་ཀྱི་ནང་དུ་ཐ་སྙད་ཀྱི་གྲུབ་ཆ་གཙོ་བོ་ཟེར། ད་འདི་ལྟ་བུ་ལ་ད་ཅི་ཡུལ་སྐད་ཀྱི་མིང་ཟེར། ད་མྱིང་ཟིག་བཏགས་བཏང་ད་ཡུལ་སྐད་ཀྱི་མིང་། ད་འདི་ཆི་ཟིག་ཞིབ་བླངས་ནས་ན། འདི་གོ་བ་འདི་འདི་མོ་ཁྱད་པར་ཅན་ཆི་ཟིག་བྱུང་བཏང་ནས་ན། འདི་ཆི་དང་ཞིབ་འཇུག་དེ་གི་ད་ཐོན་ལྟ་བུ་མཚོན་གྱི་ར། ཐ་ན་ཐོ་ན་བཞག་ཐོན་ལྟ་བུ་མཚོན་གྱི་ན། ཐ་ན་རོ་ཐོ་ན་བཞག་ཐོན། ཐོན་ལྟ་བུ་མཚོན་གྱི་ན། ང་ཆོ་ཨ་མདོ་བ་གི་ཆི་ཟིག་གོ་ལེན་གོ། ཐོན་ཟེར་ན་སླེབས་པའི་དོན། ཐོན་ཟེར་ན་སླེབས་ཤིག་ང་ལན་ཀྲུའུ་ལ་ཐོན་ཟེར་ན། ང་པེ་ཅིན་ནས་ལན་ཀྲུའུ་ལ་ཐོན་ཟེར་ན། ང་པེ་ཅིན་ནས་ལན་ཀྲུའུ་ལ་སླེབས་ཞེས་ནང་དོན། ས་ལ་བཏགས་སླ་བ་ས་བཞག་སླེབས། སླེབས་ཤིང་། ལྷ་སའི་སྐད་ཀྱི་ནང་ལྡོག་ཟླ་རེད། ཚུར་ནས་ཁ་བྲལ་བ་རེད། པེ་ཅིན་ནས་ཐོན་ཟེར་ན་པེ་ཅིན་ནས་ཁ་བྲལ་ཞེས་ནང་དོན། པེ་ཅིན་ལ་ཐོན་ཟེར། པེ་ཅིན་ནས་ནམ་པེ་ཅིན་ནས་ཐོན། པེ་ཅིན་ནས་ཐོན་ཟེར་ན། པེ་ཅིན་ནས་ཁ་བྲལ་ཞེས་ནོ། ལ་ར་དེ། ཐ་ན་ཐོ་ན་བཞག་ཐོན་འདི། འདི་ཞིག་གི་གད་མོ་གི་དགོད་བྲོ་བ། ཨོ་ལ་ཡུལ་ལ་ཐོན་ཟེར་གཏོང་ཟེར་ན། ཡུལ་ལ་ཐོན་ཟེར་གཏོང་ཟེར་ན་ད་ལ་དེ་ཆེ་དེ་ཉོ་ལས་བྱ་བ་རེད་མོ། ད་ཅི་ཚིག་གི་སྟེང་ནས་འགྲེལ་བ་བརྒྱབ་ན་ཡུལ་ལ་སླེབས་ཞེས་ནང་དུ་གོ་བ་ལོན་ན་ཐང་གི་ར། ཅི་འདྲ་ཁ་སྐད་ཀྱི་ནང་བཤད་གོ་ག་ཁ་སྐད་ཀྱི་ནང་གི་ད་ཐོན་ཞེས་པ་འདི་བེད་སྤྱོད་གཏོང་བའི་ཚེ་ན། དཔེ་འཇོག་ན་ཁྱོད་ནམ་ཐོན་ནས་དེ་ཟེར་ན། ཁྱོད་ནམ་ཐོན་ནས་ཟེར། ད་ནམ་ཐོན་ནས་ཟེར་འདི་ཁ་སྐད་དྲ། དེ་གི་ནང་ན་ཅིག་ད་ནམ་ཞིག་ལ་ཟེར་ནོ་ལ་དང་དེ་མེད་གི་མོ། ཅིག་དེ་ཁ་ཤེས་ཀྱི་མ་རེད་མོ། ཡིག་སྐད་ཀྱི་ཐོག་ནས་ད་ནམ་ཞིག་ལ་ཐོན། ནམ་ཐོན་ནས་ཟེར་ནོ་དེ་ནམ་ཞིག་ལ་ཐོན་ཞེས་ནང་དོན་དེ་ར་ཟེར། དེ་གི་ད་ལ་དེ་གི་ད་ཐོན་ཞེས་པ་འདི་དོན་གོ་ལོག་ཏུ་མི་འཇུག་གི་མོ། ཡང་ཁ་སྐད་ཀྱི་ནང་ནས་ཁྱོད་ནམ་ཞིག་ཁྱོད་ནམ་ཟིག་ག་ཐོན་ནས། ནམ་ཐོན་ནས། ནམ་ཐོན་ནས་ཟེར་ནོ་དེ་གི་ནང་དོན་ད་ཅིག་གོ་བ་ལེན་འདི་གི་ད། ནམ་ཐོན་ནས་ཟེར་ན་ད་ལྷ་ས་གི་ཉན་ན་ནམ་ཐོན་ནས་ཟེར་ན་ཁྱོད་ནམ་ས་ཆ་འདི་ནས་ཁ་བྲལ་བ་ཡིན་ཞེས་ནང་དོན། ཁྱོད་ནམ་ས་ཆ་འདི་ནས་ཁ་བྲལ་བ་ཡིན། དེ་གོ་བར་འགྱུར་བ་དང་། ཨ་མདོ་ཉིད་ནས་ནམ་ཐོན་ཟེར་ན་ཁྱོད་ནམ་ཞིག་ལ་ཁྱོད་ས་ཆ་འདིར་སླེབས། ནམ་ཐོན་ནས་ཁྱོད་ཡ་ངས་ཁྱོད་ཅིག་འདྲི། ཁྱོད་ད་ནང་ནམ་ཐོན་ནས་འདི། སྔ་རུ་ཨ། སྔ་རུ་ཐོན་ན་ར། སྔ་རུ་ཐོན་ན་ཟེར་ནོ་ན་ཁྱེད་ངའི་སྐད་ཆ་ནང་དོན་འདི་ངས་ཁྱོད་དྲི་བ་འཕེན་གོ་འདི་ནང་དོན་ཆི་རེད། སྐད་ཆ་འདིའི་ནང་དོན། དུས་ཟོ། ནམ་ཐོན་ནས། འདྲི་རྒྱུ་དུས་འདྲི་གོ་གི་ཡ། དེ་ཅི་བཤད་ནོ་བདེན་པ་རེད། དུས་ར་འདྲི་གོ་གི་དུས་མ་གཏོགས་ད་རུང་དོན་གཞན་པ་ར་ཡོད་གི། ནམ་ཐོན་ནས་ཟེར་ན། དུས་ཨ། ཁྱེད་ནམ་ཁ་ལག་ཆི་ནས་ཟེར་ན། དེ་དུས་བཤད་གོ་ག་ནམ་ཁ་ལག་ཆི་ནས། དུས་གཅིག་པུ་བཤད་གོ་ག་ཁྱོད་ནམ་ལངས་ནས་ཟེར་ན། དེ་བཤད་གོ་གི་ཡ། དེ་བཤད་གི་མེད་གོ་གོ་བས་ཀྱི་ར། བཤད་གོ་གི་མོ། དུས་གཅིག་པུ་ར་དེ་ཚིག་དེའི་ནང་ན། ནམ་ལངས་ནས་ཟེར་ན། ནམ་ཟོས་ནས་ཟེར་ན། ནམ་འཐུང་ནས་ཟེར་ན། ཨོ་དུས་ཚོད་དུ་ཐོག་ཟ་མ་ཟོས་ཨ་མཐའ་ཅན་གྱི་ཐང་རོ་ཐུང་ཏའོ་ཟེར་ན། ཁྱོད་ནམ་ལངས་ནས་ཁྱོད་ནམ་ལངས་ནས་ཟེར་ན། ད་ནང་ལངས་རྒྱུ་ཟེར་ན། ཁྱོད་དུས་ཚོད་དུ་ཐོག་ལངས་ནས་ཟེར་ན། ཁྱོད་ནམ་ལངས་ནས་ཟེར་ན། དུས་ཚོད་འདྲི་གོ་གི་ར། དུས་ཚོད་གི་ཤོད་ན། བྱ་བ་དེ་ནམ་ཟིག་བྱུང་ནོ་དེ་ཞིག་དྲི་གོ་ནོ་ར་མོ། བྱ་བ་ཟེར་འདྲི་གོ་གི། འདྲི་གོ་གི། ཁྱེད་ཁ་ལག་ཅི་མི་ཅི་ཨ་ནི་བཤད་ཀྱི་ན། ཁྱེད་ཁ་ལག་ཅི་ནི་ངའི་ཁ་ལག་ཅི་ནི་ངའི་ཁྱོད་ཁྱེད་ནམ་ཁ་ལག་ཅི་ནི་དེ་ན། ང་སི་ཁ་ལག་ཅི་དེ་ཟིག་གོ། རེད། དེ་བཤད་གོ་གི་ར། དེ་ཤོད་ར་ཁྱེད་བྱ་བ་དེ་ནམ་བྱུང་ནོ་དེ་དེ་བཤད་གོ་ནོ་ར་མོ། ཁྱེད་ཁ་ལག་ནམ་ཅི་ནི་ཟེར་ན་ཐེར་ཅི་ནི་ར་མོ་ར། ར། ཅི་ར་འགྲོ་གི་ཁ་ལག་ནམ་ཅི་ནི་ཡ་ད་ཁ་ལག་ཤེས་གི་ཡ། ཁྱོད་ནམ་སོང་ནི་དེ་ན་ཁྱོད་ནམ་བྱ་བ་ཁྱོད་ད་འཇུ་བྱ་བ་དེ་ནམ་ཅི་ནི་ཟེར་ཐེར་ཅི་ནི་ར། ཁྱོད་ང་ཁ་སང་སོང་བ་དེ་ན། ན་ད་ཁྱོད་ནམ་ཐོན་ནི་དེ་ན་བྱ་བ་གང་ཟིག་བྱེད་བྱ་བ་གང་ཟིག་ཨ་ཅག་ཨ་མདོ་སྐད་གི་ལྷ་ས་སྐད་ལ་ནམ་ཐོན་ནི་ཟེར་ན། དེ་ཤུགས་ཤུགས་བྱེད་གོ་གི། བྱ་བ་ཟིག་བྱེད་གི་མེད་གི། བྱ་བ་བྱུང་ནི་བྱ་བ་ཆི་ཟིག་བྱུང་ནི། ནམ་ཐོན་ནི་ཟེར་ན་ཆི་ནང་ཐོན་ནི། འོ་ལ་དུས་ཚོད་དུ་ཐོག་ཐོན་ན་ཟིག་དེ་ར་ནི། ཐོན་ན་ཞེས་པ་དེ་ནང་དོན་ཆི་རེད། ཐོན་ན་ཞེས་ནང་དོན་ཆི་རེད། ཁྱོད་ས་ཆ་འདི་ཐོག་ཁང་ན་འདི་ཐོན་ནི་དེ་བཤད་ནི་ར་རེད། ཨོ་དུས་ཚོད་དུ་ཐོག་འདི་ཐོན་ནི་ཟིག་དེ་ནང་དོན་ར་རེད། དེ་ར་རེད། ཐོན་ཟིག་ནང་འདི་སླེབས་ཤིག་ས་ལ་ཐོག་ལྷ་བ་ཟིག་སླེབས་དེ་ཐོན་ནི་ར་རེད། ནམ་སླེབས་པ་ཡིན་ཟིག་ད་ཁྱོད་ད་སླེབས་པ་དེ་ནང་དོན་ར་རེད། ཁྱོད་ཁ་སྐད་ནང་ནས་ཐོན་དུ་ཁྱོད་ནམ་ཐོན་ནི་ཟིག་ན། ད་ཨ་ནི་ངའི་སྐད་ཆ་འདི་ཅི་ཐུག་གོ་ལ། ད་ངས་ལྷ་ས་ཉག་ཅིག་བྱས་ཁྱོད་ནམ་ཐོན་ནི་ཟིག་ཅི་བཏང་ན། ཁི་ག་འདི་སླེབས་པ་ཡོད་མེད་དེ་ཅི་ནོ་མིན་དང་ནི་རེད་ཡ། ཁྱོད་ནམ་ཉལ་ཁང་ནས་འདི་ཐོན། ཁྱོད་ནམ་ཉལ་ཁང་ནས་ཁ་བྲལ་ནི། ངས་ཁ་འདྲི་དེ་ཁྱོད་ནམ་ཐོན་ནི་ཟེར་ན། ང་ཆུ་ཚོད་5་གི་ཐོག་ཐོན་ནི་ཟེར་ན། ཆུ་ཚོད་5་གི་ཐོག་ནས་ད་ཉལ་ཁང་ནང་ནས་ཁ་བྲལ་ནི་ཡིན། ཁི་གི་འདང་རྒྱག་ཕྱོགས་དེ་རེད། ཡིན་ན་ཨ་ཅེ་འདང་རྒྱག་ཕྱོགས་ཆི་ན་ཁྱོད་ནམ་ཐོན་ནི་ཟེར་ན། ཁྱོད་འདི་ནམ་ཐོན་ནི་དེ་ར། དེ་རེད་མོ། ཨ་ནི་དེ་ལྟར། ལྷ་སའི་སྐད་ཀྱི་དེ་མིན་སོང་ན་ཁྱོད་ནམ་ཐོན་ནི་ཟེར་ན་ཁྱོད་ཉལ་ཁང་ནས་ནམ་ཐོན་ནི། ཉལ་ཁང་ནས་ནམ་ཁ་བྲལ་ནི། དེ་ར་རེད། རེད་མ་རེད། དེ་རེད། དེ་ཞིབ་འཇུག་བྱེད་ས་སོང་རེད། དེ་ད་ཐ་ན་ཐུ་ན་ཐོན་ཟིག་ནོ་འདི་ཆི་ཟེར་ན། བོད་སྐད་གཅིག་ཡིན་ན་ར་ཡུལ་སྐད་ཀྱི་དབང་གིས་ད་གོ་བ་ལེན་ཚུལ་ཁ་ཁ་ཉག་ཟིག་ཟ། གོ་བ་ཁ་ཁ་རེད་ད། རེད་མོ། དེ་ཟེར་གོ་གི་ཡ་ཡ་ཟེར་གོ་ཧ་གི་ད། དེ་མོ་མང་གི་ཡ། ཁོ་ནི་ཁོ་ན་ཧ་ལག་བ་ར་ལ་ཏག་ལ་ཀ་ཇ་ཧ་ལག་ཨ་ཅེ་ཧ་ལག་ཟེར་ན་ཆི་ཟེར་ན། ཆག་བཏང་ནོ་ར། གཏོར་བཏང་ནོ་དེ་རེད་མོ། གཏོར་བརླག་ཟེར་མོ། བ་ར་ལ་ཏག་ལ་ཀ་ཇ་བརླག་བྱུང་རེད་མོ་ར། ལྷ་སའི་སྐད་ཀྱི་ནང་གི་དེ་ནང་དོན་མ་རེད། བརླག་ཟེར་ན་བོར་སོང་ནོ་དོན། ཅ་ལག་བོར་སོང་ནོ་དོན། རྐང་པས་བརླག་བྱུང་ཟེར་ན་རྐང་པས་བཀྱག་བཏང་ནོ་ཞིག་ནང་དོན་མ་རེད། རྐང་པས་བོར་སོང་ནོ། ལྕགས་སྙིགས་བོར་སོང་ནོ་དོན། དེ་ར་སྦྱར་ཆོག་ལྷ་ས་ཆོག་ར། ད་འདི་ཆི་བཤད་འདི་མོ་ཟིག་བྱུང་བཏང་ནས་ན་བ་ར་ལ་ཏག་ལ་ཀ་ཇ་བརླག་འདི། འདི་བྱ་ཚིག་འདི། ཨ་ཁྱོད་ཆི་ཟེར་ན་ཨ་ཁྱོད་ཆི་ར་གཏོར་བརླག་ཟེར་གོ། གཏོར་བཤིག་བཏང་བཏང་དོར་མོ་ར། ད་ང་གཏོར་བརླག་ཅི་ང་གཏོར་བརླག་མ་བྱ་ཟིན། གཏོར་བརླག་མ་བྱེད་ཟེར་འདི། འདི་ཡོང་རྒྱུ་རེད་མོ། འདི་ཁྱོད་ཨ་འདུག་བྱེད་ཀྱི་རེད་མོ་ར། ལྷ་ས་གཉིས་ཀ་བརླག་ཟེར་ན་ཆི་ན་བོར་ཟིན། བོར་བརླག་ཨོ་ལ་བོར་བརླག་ཀ་བོར་བརླག་ཉན་དེ་བོར་བརླག་ཟེར་ན་ལྕགས་སྙིགས་བོར་སོང་། གོན་རྒྱུ་བོར་སོང་ནོ། སྒོར་མོ་བོར་སོང་ནོ། ཧྲིག་ཅི་བོར་སོང་ནོ། ད་གླགས་ཞེས་པ་འདི་བྱུང་། ཨ་མདོ་གཉིས་ཀ་གླགས་ཟེར་ན་ཇག་བཏང་ནོ། ད་དོན་དག་ཅི་ཅི་ཨོ་ཏོ་སེམས་འདི་མོ། འདི་ལྟ་ཡི་སྐད་ཅི་མང་ཞིག་ད་འདི་ཆི་ཟིག་ཁྱད་པར་འདི་ག་བྱུང་བཏང་ནས་ནོ། ད་འདི་མ་གཅིག་ན་ད་ལྷ་ས་གི་བྲིས་ནོ་གི་དཔེ་ཆ་བརྩམས་སྒྲུང་ད་འུ་ཅི་ཞལ་རྩོམ་ནང་ནས་མི་ཤེས་གི། ལྷ་ས་གཉིས་གི་བྲིས་ནོ་ཨ་མདོ་གཉིས་བྲིས་ནོ་ཡིན་ན་ཚིག་ག་ཁྱད་པར་ཆེན་པོ་ཆེན་པོ་ཡོད་ཀྱི་མ་རེད། ད་བརྩམས་སྒྲུང་བྲིས་ནོ། ཅི་བརྩམས་སྒྲུང་བྲིས་ནོ་ད་གཅིག་གི་མ་རེད་ཨར་ཅོ། བརྩམས་སྒྲུང་བྲིས་ནོ་གི་ལྷག་པར་དུ་གང་ནས་མི་གཅིག་གི་ཟེར་ན་མི་སྣ་མི་སྣ་ཁ་བརྡ་ཡི་དེ། ཁ་བརྡ་ཡིན་ནོ་ཚིག་བཀའ་ནང་ན། བཀྲ་ཤིས་གི་སྒྲོལ་མ་ལ་བཤད་ན་ཚིག་ཟ་ཆ་ཚིག་སྒྲོལ་མ་གི་ཕྱིར་ར་ལན་བསྟན། ཁྱོད་སོང་བ་ཆུང་རྒྱུའི་ཟླ་བ་སྒྲོལ་མ་ཟིན་དུ་མོ་གི་ཟླ་བ་སྒྲོལ་མ་ཟིན་དུ་མོ་དཔེ་ཆ་ཟིག་ཡོད་ལ། བརྩམས་སྒྲུང་། སོང་བ་ཅིག་ལྟོས་ར། ངས་བལྟས་ན་ཨ་མདོ་གཉིས་གི་ཙི་གེ་ཟིག་གོ་ཀ་ཀ་ཅི་རེད། ཞིག་གི་མགོ་ང་མ་ཁེ་ལྷ་སེམས་དེ་མ་ཐོན་ན། ཡི་གེ་གི་ཆ་དེ་ཞིག་བུ་སོང་ན། དེའི་ནང་དེ་གི་ད་ཨ་ཅེ་ཨ་མདོ་གཉིས་གི་བྲིས་ནོ་ད་ཨ་ཅེ་ཚང་མ་ཞིག་དགེ་སྟོང་བློ་བཟང་བྲིས་ནོ་གི་ཆ་ཤོག་ཕྱོགས་བསྒྲིགས། ད་གསེར་གྱི་མེ་ཏོག་དངུལ་གྱི་མེ་ཏོག་ད་དགེ་བཤེས་ཤེས་རབ་རྒྱ་མཚོ་བྲིས་པའི་འཇམ་མགོན་བླ་མ་རྗེ་ཡི་མཆོད་སྤྲིན། ད་འདི་ལ་སོགས་ཨ་ཅེ་འདི་ལ་སོགས་བལྟས་འདི་རུང་། འདི་ལ་སོགས་བལྟས་ཆུང་འདི་ཚང་མ་བལྟས་བལྟས་འདི་གི་ད་ལོ་ཆུང་ན་ཨ་ཅེ་རྩོམ་གི་དེ། དེ་གི་ད་ཅི་རྩོམ་འདི་ཁྱེར་སོང་སྟེ་ལྷ་ས་སོང་གཅིག་ཁྲིད་ད་ད་ལྷ་ས་གཉིས་ར་ཁམས་ཕྱོགས་གཉིས་གཅིག་ཁྲིད་ད་ད་གོ་རྒྱུ་མ་རེད། དེ་གི་ད་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་ནི་དགེ་རྒན་ཆེན་མོ་གི་ཁྱེད་ཨ་མདོ་ཆེ་བོ་སྐད་ཆ་བ་གི་བོད་སྐད་མ་རེད། ཧ་གོ་གི་མ་རེད། ཨ་ཅེ་དེ་ན་ད་ཤི་གི་འབྱོར་གི་བ་གི་ཚིག་ལ་བ་གི་སྙན་ཞིང་འཇེབས་པ་དོན་ཧོར་དུ་སྟོན་ཐུབ་པ། ད་ཁི་ཅི་ལ་ག་བཞག་བཏང་ན་བོད་སྐད་མ་རེད་ཟེར། དེ་གི་ད་ཡོངས་སུ་གྲགས་པ་ཨ་ཆོས་འདི་གི་རྒྱ་སྐད་ལོ་ཙཱ་སྡེ་ཁག་ད་འུ་ཆོས་རྒྱ་སྐད་གི་བཤད་ན་གོ་རྒྱ་ཧྥན་ཡི་ཆི་སོང་འདུག་ད་སྲིད་གཞུང་གི་གོ་རྒྱ་ཧྥན་ཡི། གྲངས་ཉུང་མི་རིགས་50་ཆ་ཚིག་གི་ལོ་ཙཱ་བ་དེ་ར་ཡོད་ནི་རེད། ཨ་ཆོས་བོད་གི་ར་ཡོད་གི། ད་དེའི་ནང་ན་ད་ལྷ་ས་གི་སྐོར་ཟིག་ཡོད་ནི། ཨ་མདོའི་སྐོར་ཟིག་ཡོད་ནི། ང་2001་གི་ལོ་2004་གི་ལོ་པེ་ཅིང་གི་བསྡད་ནི། དེ་ག་ང་ཆོས་དུས་རྒྱུན་དུ་ཕན་ཚུན་འདྲ་འདྲ་གི་སྐྱོ་ན་སོང་ཁ་དེ། ངའི་སློབ་གྲོགས་ཟིག་ཡོད་ནི་རེད། ཁིར་ག་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་མཐར་ཕྱིན་ནོ། བོད་ཡིག་གི་ཆུ་ཚད་ཞིག་ཧྲ་ཞིག་ད་སྲོལ་རྒྱུན་གི་བ་གི་ཞྭ་ལ་མའི་ཟློས་གར་འདི་ལ་སོགས་པ་བོད་ཡིག་བསྒྱུར་ཡི། ཞིག་ཚང་མ་བསྒྱུར་ཡི་ཁ་ཚང་བཞིན་དུ། ཁིར་གི་སྲིད་གཞུང་གི་ཡིག་ཆ་གཅིག་ནི་ད། ཨ་ཅེ་དེ་དེ་གི་ང་འདི་དེ་ཅང་ཙེ་མིན་ར་ཝུན་ཅ་པོ་ར་ཀྲུའུ་རུང་ཅི་ར་དེ་ཅན་པོ་བྱས་ནོ་སྐད་ཆ་ད་བསྒྱུར་ཟིག་ཡ། བསྒྱུར་ནོ་ད་ཁི་ཆོ་ལས་ཀ་བྱེད། ད་བསྒྱུར་བསྒྱུར་ད་ཞིག་བསྒྱུར་ནོ་ཧ་གམ། དེ་ནས་འཇང་ལོ་ཙཱ་ན་ཁྱེར་སོང་ད་འགོ་བ་ལྷ་ས་གཉིས། སུན་བཏང་ན་ཕྱིར་ར་ཁྱེར་འོང་དུས་གི་ག་མར་ཉོག་ཞིག་བཏང་སོང་། ད་བྱེད་སྒྲ་འབྲེལ་སྒྲ་ཚིག་གི་སྦྱོར། ཁོ་ཅག་གོང་ད་མར་ཉོག་ཞིག་བཏང་། དེ་གི་ད་ཁུ་གི་དེ་ཁའི་ཁྱེར་གཏོང་ན་ད་ཨ་ཟི་མི་གོ་ནི་ཡིན་རྒྱུ། ཨ་ཟི། ད་དེ་ད་གང་ནས་བྱུང་དང་ཟིག་ཟེར་ན་ད་ཨ་ཆེ་ཆི་ཟེར་ན་ཡི་གེ་ཅི་མང་ཟིག་ནོ་ད་ཨ་ཆེ་མང་གི་ཁྱད་པར་ལ་ལས་ཤོར། ད་བརྡ་སྤྲོད་ལ་ར་ཁྱད་པར་ཅིག་ཨེ་ཟིག་ཤོར་སོང་ནོ་ཚིག་དེ་རེད། བརྡ་སྤྲོད་སོང་ནས། འདི་ཡིན་གྱི་ན་ཡི་གེ་ཅི་མང་འདི་ཞིག་གི་ཞིབ་འཇུག་ཞིག་གི་ཞིག་ན་གོ་ཞིག་གི་འུ་ཆོ་གོ་བ་ཞིག་ལྷག་ཏུ་ལྟ་ཐུན་དུ་མོ་གི་གནས་ལུགས་མང་ང་ཡོད་གི། ཆོ་མ་ཟིག་ཧྲོ་དང་།